ཆ་ཡོད་ན་གཡར་རོགས་ཟེར། གཡར་མ་འདུག་བ། བསྟན་རོགས་འདྲ་པོ་ཞིག་མི་འདུག་ཅིག་ཡོད་ཡོད་ཟེར་ལབ། ཁ་བྱང་འདྲ་བསྟན་དེ་འདྲ་པོ་ཞིག་ཡིན་དུས་དེ་ནས་ཚང་མ་ནས་ད་ཐོབ་ཡག་གི་རེ་བ་འདྲ་པོ་རྩ་བ་ནས་མི་འདུག་སོགས་དེ་འདྲས་ཅིག་ཞུ་ཡ་ཡིན། ཨོ་ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནི་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་ད་རྣམ་ཐར་སྐོར་གང་ཤེས་པ་དེ་འདྲས་ཅིག་ཞུས་ཡོད་རེད། དེ་ད་ལྟ་ནི་ཚང་གི་ཡོད་མ་རེད། ཚང་མ་ངས་ཤེས་ཀྱི་ཡོད་མ་རེད། སོ་སོ་གི་གང་ཤེས་པ་དེ་ད་ཅིག་ཁོང་རྣམ་པས་བཤད་རོགས་ཟེར་དུས་དེ་ངས་ཅིག་གང་ཤེས་པ་དེ་ཞུ་འདོད་ཡོད་རེད། དེ་ནས་ད་ད་རེས་སྐབས་སུ་བབས་པ་ལ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གི་དད་རྟེན་གྱི་སྐོར་ནས་གང་ཤེས་པ་ཅིག་ཞུ་གི་ཡིན། ད་དད་རྟེན་ཟེར་ན་ང་ཚོ་དད་པ་ཞུ་ས། མོས་གུས་ཞུ་ས། ད་དེ་འདྲས་ཀྱི་རྟེན་དེ། རྟེན་དེ་ལ་ད་ཅིག་སྐུ་རྟེན་སྐོར་དེ་གོང་དུ་ཞུས་ཟིན་པ་རེད། ནམ་རྒྱུན་ཅིག་རིང་བསྲེལ་སྔགས་ཀྱི་རྣམ་གཞག་འདྲ་བོ་བཤད་ཡོང་དུས་སྐུ་གདུང་གི་རིང་བསྲེལ་ཟེར་ཡ་འདྲ་བོ་དང་། སྐུ་བལ་གྱི་རིང་བསྲེལ་ཟེར་ཡ་དང་། དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྐུ་གདུང་གི་རིང་བསྲེལ་འདྲ་བོ་ཟེར་དུས་སྐུ་རུས་དང་ཚེམས་དང་། ད་ནི་གདུང་ལས་བྱུང་བའི་རིང་བསྲེལ་དང་མང་པོ་ཅིག་ཡོད་རེད་བ། འཕེལ་གདུང་ཟེར་ཡ་འདྲ་བོ། གདུང་ཐལ་ཟེར་ཡ་དང་། ད་དེ་འདྲ་ལ་ཡང་གོ་གི་རེད་གསུངས་འདུག་དེ་ནི་སྐུ་བལ་གྱི་རིང་བསྲེལ་འདྲ་བོ་ཅིག་ཟེར་ཡོང་ཅིག་དབུ་སྐྲ་རེད། ན་བཟའ་རེད། དེ་ནས་ཉེར་སྤྱད་རེད། དེ་ཉེར་སྤྱད་ཀྱི་རིགས་ཟེར་དགོས་རེད་བ། ད་ཕྱག་དཔེ་ཡིན་ན་རེད། དེ་ཚོ་ཚང་མ་སྐུ་བལ་གྱི་རིང་བསྲེལ་ཁོངས་གཏོགས་ལ་གཏོགས་ཀྱི་ཡོད་རེད་གསུངས་འདུག་དེ་ནས་ད་དེའི་སྐོར་ནས་མར་གང་ཤེས་པ་ཅིག་ཞུ་གི་ཡིན། དེ་ནས་ད་རྗེ་བཙུན་རིན་པོ་ཆེ་རྣམ་ཐར་མཇལ་དང་གི་ད་འདི་ནས་མཁས་པ་མང་པོ་བཞུགས་བསྡད་རེད། ཁོང་རྣམ་པ་ལ་ནི་གསལ་པོ་ཞུ་དགོས་ཡ་འདྲ་བོ་ག་གལ་ཅིག་ཡོད་མ་རེད། སྔོན་ཆད་མ་བྱུང་བ་ཡང་འདིར་ཆུག་མེད་གསུངས་པ་ནང་བཞིན་རེད། ད་དེ་ནས་སྐུ་གཅིག་མྱ་ངན་ལས་འདའ་ཁ་གི་ཞལ་ཆེམས་འཁོད་བསྡད་པ་དེ་ཚོ་རེད། དེ་ནས་བུ་སློབ་རྣམས་ལ་རྟེན་གྱི་སྐྱེ་བ་གནང་བའི་སྐོར་འཁོད་བསྡད་པ་དེ་ཚོ་ལ་བསམ་བློ་བཏང་ན། མཆོད་པ་རབ་འབྲིང་ཐ་གསུམ་གྱི་ནང་ལོགས་རབ་ཀྱི་མྱ་ངན་ལས་འདའ་དང་ཞག་ཁུག་ནམ་མཁའ་ལ་གཤེགས་པ་ལྟ་བུ་དེ་དབང་དུ་སོང་སོང་དུས། དེ་ནས་དུས་ཕྱིས་ཀྱི་རྒྱལ་པོ་ལྟ་བུར་སྐུ་གཤེགས་པའི་གི་བླ་ཆེན་སྤྲུལ་ཆེན་དང་། སྔགས་བྱེད་མཁན་དེ་ཚོ་ནང་བཞིན་གདུང་རྒྱུད་ཡོང་མཁན་དེ་ཚོ་དང་འདྲ་བའི། དེ་ནས་སྐུ་ཆས་ཉེར་མཁོ་མང་པོ་གནང་མཁན་དང་། ཉར་ཚགས་བྱེད་ཡ། སྐྱེ་བ་ཕྱི་མ་ལ་རྩིས་སྤྲོད་བྱེད་ཡ། དེ་ནས་དགོན་སྡེ་ཁག་ལ་ཅིག་མཆོད་འབུལ། ལྷ་ཁང་ཁག་ལ་བསྔོ་འབུལ། ད་དེ་འདྲས་ཀྱི་གྲ་རྒྱས་པོ་རེད། རྩ་བ་ནས་བྱུང་མྱོང་མེད་རེད་ད། ཞུ་མི་དགོས་ར་བ། ད་ཡིན་ན་ཕྱི་རབས་ཀྱི་དད་ལྡན་ལས་ཀྱི་རིགས་སུ་གྱུར་བསྡད་པའི་ད་ཅི་འདྲ་ཅི་འདྲ་ཡོད་རེད་ཟེར་ཏེ་ཤེས་རྟོགས་བྱེད་གལ་ཆེན་པོ་རེད་དོ། དེ་ནི་རྣམ་ཐར་ནང་ལ་ཡང་ད་ཏོག་ཏོག་ཙམ་འཁོད་དེ་ཡོད་རེད། དེ་ལ་དེ་འདྲའི་གི་ཡང་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ནི་རང་གི་གང་ཤེས་པ་དེ་དེ་ཞུ་ཡ་འདྲ་བོ་འབད་བརྩོན་ཞུ་གི་ཡོད། རང་གི་ད་དཔེ་ཀློག་བྱས་པའི་གི་འབྲས་བུ་ཟེར་དགོས་ར་བ། ད་དེ་འདྲ་འགའ་ཤས་ཅིག་ཞུ་ཡ་བསམ་བློ་བཏང་བསྡད་ཡོད། དེ་ནི་རྣམ་ཐར་རྣམས་སུ་བྱས་པ་ཡིན་ན་རྗེ་བཙུན་རིན་པོ་ཆེ་སྐུ་གཤེགས་པའི་སྐབས་སུ་དེ་ནི་ཞལ་ཆེམས་ལ་ཅིག་ནོར་རྫས་ཡོད་གསུངས། ད་ངས་ནོར་རྫས་ཡོད། ཁྱོད་ཚོ་དེ་སྐོར་རྒྱོབ་གསུངས་བཞག་པ་དེ་འདྲ་ཡོང་གི་འདུག་བ། ད་དེའི་ནང་ལོགས་ལ་བལྟས་པ་ཡིན་ན་དེ་ནི་རྣམ་ཐར་མང་ཆེ་ནང་ལ་དེ་ནི་ཅིག་གི་བུ་རམ་རྡོག་གསུམ་འདྲ་བོ། མར་རྡོག་ཙམ་ཅིག་མལ་ཆ་ཅིག་ཁྲི་ཆུང་ཆུང་ཅིག་ཏུ་ཞིག་མ་གཏོགས་ཡོད་མ་རེད་ཟེར། རྣམ་ཐར་མང་ཆེ་གཅིག་གྱུར་ཡོང་བསྡད་ཀྱི་འདུག་མཁའ་སྤྱོད་པས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ཡིན་ན་ཁུག་མ་ཅིག་ཡོད་པ་དེའི་ནང་ལོགས་དེ་མལ་ཆ་ཅིག་སྨྱུག་མ་ཆུང་ཆུང་ཅིག་ཁབ་ཅིག་ཁྲི་ཆུང་ངུ་ཅིག་དང་བུ་རམ་རྡོག་གསུམ་འདུག་སྤྲང་པོ་ཤི་བའི་ཤུལ་དུ་ཕུར་བ་དང་དབྱུག་པ་མ་གཏོགས་ལུས་རྒྱུ་ཡོད་མ་རེད་གསུངས་རེད་ཟེར། དེ་ཚོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་གཅིག་མཚུངས་འདྲ་བོ་ཆགས་བསྡད་ཡོད་རེད། སློབ་མ་ལ་ད་རྟེན་འདྲ་གནང་བའི་ལོ་རྒྱུས་དེ་ཚོ་དཔེ་ཆ་བཞག་ན་དེ་ནི་རྣམ་མགུར་ཟབ་མོ་རེད། མཛོད་ནག་མའི་ནང་ལོགས་ལ་དེ་ནི་ང་ཡི་ཤུལ་ལ་དེ་ནི་དངོས་པོ་ཆེན་པོ་གང་ཡང་མེད། ཨ་རུ་ར་ནག་པོའི་ཆང་དཀར་འདི་དང་རས་ཀྱི་ཞྭ། རས་ཀྱི་དུམ་བུ་གཅིག་དེ་དྭགས་པོ་ལྷ་རྗེ་ལ་བསྐུར་ཤོག་གསུངས། དེ་ནི་བ་བེར་འདི་ད་རས་ཆུང་པ་མ་སླེབས་ན་དེ་རོའི་དུམ་བུ་གཅིག་དེ་ཉིད་བསྐུར་ཤོག་དེ་ནི་མལ་ཆ་དེ་ད་གྲི་གུ་ཆུང་ཆུང་འདི་འབྲི་གུང་རས་པ་གིས་བཟུང་། པཎ་ཞྭ་ཧྲུལ་པོ་དེ་སེ་བན་རས་པས་བཟུང་། ད་རས་དེ་དུམ་བུ་གཅིག་ལ་མི་རེ་རེ་ལ་བྱིན་ཤོག་ནོར་ཆེ་བ་མེད་དེ་དངོས་གྲུབ་རེ་ཡོང་ཟེར་སོ། ད་དེ་འདྲ་ཅིག་ཁུག་བསྡད་ཀྱི་འདུག་གསང་སྙིང་ཧེ་རུ་ཀ་ཆེན་པོ་མཛད་པའི་གི་རྣམ་མགུར་ནང་ལོགས་ལ་དེ་ནི་ནོར་བ་མཁར་འདི་དང་རས་ཧུ་འདི་ད་རས་ཆུང་པ་མྱུར་དུ་སླེབས་འོང་གི་རེད། ད་ཁོ་ལ་སྤྲོད་ཤོག་ལུང་དགོན་པའི་རྟེན་འབྲེལ་ཡོད་རེད། དེ་ནས་མངའ་བདག་མཻ་ཏྲི་པའི་དབུ་ཞྭ་དང་ཨ་ཀ་ར་ནག་པོ་འཁར་བ་འདི་ལྟ་སྒོམ་བཟང་པོ་མཛད་པའི་རྟེན་འབྲེལ་ཡོད་དུས་ཨུ་པ་སྟོན་པ་དེ་ལ། ཨུ་པ་སྟོན་པ་ཟེར་ན་རྗེ་སྒམ་པོ་པ་ཞུ་ར་བ། དེ་ལ་ཁྲུས་ཤོག་ཁྲུས་པ་ཅིག་གྱིས། དེ་ནས་ཤིང་ཕོར་འདི་ཞི་བ་འོད་ཀྱིས་ཁྱེར་སོང་གསུངས། ཁོང་ནི་ཤིང་ཕོར་ཅིག་ཡོད་པ་གསུངས་གི་འདུག་དེ་ནས་ཐོད་ཕོར་འདི་ངམ་ཚོང་སྟོན་པས་ཁྱེར་སོང་། ད་མལ་ཆ་འདི་སེ་བན་རས་པ་གིས་ཁྱེར། ད་རུས་པའི་ཐུར་མ་འདི་འབྲི་གུང་རས་པས་ཁྱེར། ད་གཞན་ཁྲིད་ལྟ་བུའི་བུ་སློབ་རྣམས་ལ་ད་རས་ཧུ་འདི་དུམ་བུར་བྱས་ལ་ཁྱེར། ཁོང་གི་སྐུ་ལུས་བསྣམས་ཏེ་ད་ནོར་ཆེན་པོ་མེད་དེ་རྟེན་འབྲེལ་གནང་རེ་ཡོད་གསུངས། དེ་གསུངས་པ་རེད་ཟེར་ཡ་ཅིག་ཟེར་གི་འདུག་བ། ད་ཕལ་ཆེར་དད་རྟེན་འདྲ་བོ་དེ་དེ་ཙམ་ཅིག་ཡིན་པ་དེ་ད་ཡིག་ཆ་དེའི་ནང་ལ་འཁོད་བཞག་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་མིན་པའི་གི་ད་ལོ་རྒྱུས་གཞན་དག་བལྟ་ཡོང་དུས་པུར་སྦྱངས་པ་ལས་བྱུང་བའི་གི་ད་རིང་བསྲེལ་རིགས་དེ་ཚོ་སྐོར་ལ་བཤད་ཡོང་དུས་དེ་ནི་ཞི་བྱེད་རས་པ་གིས་གསུངས་འདུག་བ། དེ་ནི་པུར་སྦྱངས་པ་ནི་པུར་གསུམ་ཀ་ལ་དེ་ནི་གདུང་རུས་ནི་བྱུང་རྒྱུ་མ་བྱུང་རེད། གདུང་རུས་འདྲ་བོ་སྐུ་རུས་སོགས་ནི་དེ་འདྲ་རྩ་བ་ནས་མ་བྱུང་རེད། གཞན་དག་ཡིན་ན་པུར་བཞུ་དུས་དེ་ཕུང་པོ་མེ་ལ་བསྲེགས་སོང་དུས་དེ་རུས་པ་མཐོང་རྒྱུ་ཡོད་རེད་བ། དེ་ནི་རུས་པ་ནི་མ་བྱུང་རེད། ཐལ་ཅིག་མ་གཏོགས། དེ་ནས་གསུམ་ཀ་ལ་རིང་བསྲེལ་ཁ་དོག་སྣ་ལྔ་ལས་གྲུབ་པ་གདུང་ཤར་རམ། དེ་འདྲ་ཅིག་འདུག་བསྡད་པ། དེ་ནས་ཞྭ་མ་ཚར་གྱི་སྒོ་ང་ཙམ་གསུམ་བྱུང་བ་རེད། དེ་ནས་སྤྲུལ་པའི་དཔའ་མོ་ཚེ་རིང་མས་རྒྱ་ལམ་ནས་གདན་དྲངས་ནས་དེ་ནས་ཁང་ཟུར་གསུམ་མཐོང་གི་གཞལ་ཡས་ཀྱི་ད་ཁྱུང་པོ་ཞིག་གི་ཟུར་ཕུད་ལ་བཞུགས་བསྡད་ཡོད་རེད། དེ་ནས་ལ་ཕྱི་ལ་སྦྱངས་པ་དེ་ལ་དབུ་སྐྲ་དུམ་གཅིག་དང་ཡི་གེ་དྲུག་པ་ཅིག་བྱུང་བ་རེད་ཟེར་གྱི་འདུག་བྲིས་སྡིག་མོའི་བར་ཁང་ལ་སྦྱངས་ཞེས་པའི་སྐུ་གདུང་དེ་ལ་དུང་གི་འཁོར་ལོ་རྩིབས་ལྔ་པ་ཅིག་ལ་སྟོད་བྱང་གི་བཙུན་མ་ཞིག་གིས་རྙེད་སོང་ཟེར་གྱི་འདུག་དེ་ཆུ་བར་ཡང་དབེན་ལ་སྦྱངས་ཞེས་པ་དེའི་རྡོ་ལ་ཨོཾ་ཨཱཿཧཱུྃ་རང་བྱུང་བྱུང་སོང་རེད། ད་དེ་ད་ལྟ་གནས་ཆེན་ཆུ་བར་ལ་བཞུགས་བསྡད་རེད་ཟེར། དེ་འདྲའི་འཁོད་བསྡད་འདུག་ད་རྟེན་དེ་འདྲའི་དེ་འདྲའི་བྱུང་བ་ཅིག་རེད་འདུག་དེ་སྐབས་དེ་དུས་ནས་ཡོངས་གྲགས་ཁོང་རྣམ་ཐར་མང་པོ་གཟིགས་མྱོང་རེད། དེ་དེ་ལ་བརྟེན་ནས་ཁོང་གིས་དེ་ཁོང་གི་ གསན་གཟིགས་བྱུང་བ་དེ་དེ་ན་བཀོད་བཞག་ར་བ། ད་ར་ལུང་གསེར་ཕྲེང་ནང་ལ་རྣམ་ཐར་གཞན་ལ་མེད་པ་དེ་འདྲ་ཅིག་གསུངས་གནང་བཞག་འདུག་ར་ལུང་ཟེར་ན་ད་འབྲུག་པའི་གདན་ས་ཆོས་འབྲུག་ར་ལུང་གཉིས་ཟེར་དུས་ར་ལུང་དེ་རེད། དེའི་ནང་ལོགས་ལ་རྗེ་བཙུན་གྱི་རྣམ་ཐར་དེའི་ནང་ལོགས་ག་རེ་གསུངས་རེད་ཟེར་ན། ང་རྣལ་འབྱོར་པ་རྒད་པོ་ཅིག་ཤི་བ་ལ་དེ་ནས་ཁྱིམ་ད་ཁང་པ་སྒོ་རྡོ། ཨོ་དེ་འདྲ་ཅིག་རྒད་པོ་ཞིག་གསུངས་པ་ནང་བཞིན་རེད། དེ་ནས་ཁང་པ་སྒོ་རྡོ་ཞིག་སོང་སྟེ་དེ་ན་གདུང་མ་དང་ལྕམ་སུ་ཕན་ཐོགས་པ་དེ་འདྲ་ཡོང་གི་ཡོད་མ་རེད་བ། དེ་ནང་བཞིན་རེད། དེ་ནས་ང་ཤི་ཚར་དུས་དེ་ནས་རྟེན་དང་དེ་འདྲ་ཅིག་བཅའ་ཤོང་འདྲ་མ་འདྲ་མ་བཟོ་མ་ཤི། ཨོ་དེ་འདྲས་གསུངས་རེད། དེ་གསུངས་པའི་སྐབས་ལ་མོས་གུས་བྱེད་སའི་རྟེན་ཞིག་ཡིན་གཅིག་མིན་གཉིས་དེ་ཕེབས་དགོས་ཀྱི་རེད། ཨོ་ད་དེ་འདྲས་ཞུས་པ་རེད། གནང་དགོས་ཀྱི་རེད་ཞུས་དུས་དེ་ནས་རྗེ་བཙུན་ཉིད་ཀྱིས་ཚ་ཚ་བཅུ་བཏབ་པ་རེད། དེ་རབ་གནས་མཛད་གནང་བ་རེད། དེ་ད་ལྟ་དྲིན་སྡིག་མའི་མཆོད་རྟེན་ནང་ལ་བཞུགས་བསྡད་ཡོད་སོ། ད་ད་གཞན་ལ་མ་གྲགས་པ་དེ་འདྲ་ཅིག་གསུངས་ཀྱི། ད་དྲིན་སྡིག་མ་དེ་ན་མཆོད་རྟེན་ཁ་ཤས་ཅིག་ཡོང་གི་འདུག་བ། གཞི་རྩ་དགུ་པའི་བཞེངས་པ་དང་དྲིན་སྡིག་མ་བར་ཁང་ལ་དེ་ནས་བཞེངས་པ་རེད་ཟེར་རྣམ་ཐར་ནང་ལོགས་ཡོང་གི་འདུག་བ། ད་དེ་འདྲ་ཅིག་ནང་བཞུགས་བསྡད་ཡོད་ས་རེད། ད་དེ་ནས་ལྷོ་བྲག་སྲས་མཁར་དགུ་ཐོག་ད་དེ་རྗེ་བཙུན་རིན་པོ་ཆེ་ཁོང་རའི་སྐུ་དངོས་ཀྱི་ད་བཞེངས་བཞག་པ་གི་གྲལ་རྟེན་ཟེར་ན་རེད། དེ་ཆགས་བསྡད་ཡོད་རེད་བ། ད་དེ་ལ་བརྟེན་ནས་དེ་ནས་སྲས་མཁར་དགུ་ཐོག་དེ་འདྲའི་ད་མདོ་སྨད་ཁུལ་ལ་ཡིན་ན་དེ་གཙུག་གི་སྲས་མཁར་དགུ་ཐོག་ཟེར་ཡ་འདྲ་བོ། འོ་ད་དེ་འདྲ་བྱུང་སོང་རེད་འདུག་བ། གཙུག་གི་སྲས་མཁར་དགུ་ཐོག་དེ་ལོ་རྒྱུས་བཤད་ཡོང་དུས་དེ་ན་དང་པོ་རྟེན་ཅིག་བཞེངས་ཡ་ལྷ་ཁང་འདྲ་བོ་ཅིག་བཞེངས་ཡ་འབྲོག་པ་གི་རེ་བ་བརྒྱབ་ཡོང་དུས་དེ་ནས་བླ་མས་དེ་ནས་གཟིགས་ཡོང་དུས་དེ་ནང་ལ་ཤུལ་འདྲ་ཞིག་ཡོད་པ། ཤུལ་དེ་སྔོག་སོང་དུས་དེ་སྔོག་ཡོང་དུས་དེ་ནང་ལ་རྗེ་བཙུན་རིན་པོ་ཆེའི་སྐུ་ཅིག་རྙེད་ནས་སྐུ་དེར་བརྟེན་ནས་དེ་ནས་ཁོང་གིས་དེ་སྲས་མཁར་དགུ་ཐོག་དེ་བཞེངས་རེད་ཟེར་ཡོང་གི་འདུག་བ། གཙུག་གི་ད་དེ་ག་ནང་བཞིན་མགོ་ལོག་པད་མ་རྫོང་དུ་བ་རེད། ཆིག་སྒྲིལ་དུ་བ་ལ་ཡང་སྲས་མཁར་དགུ་ཐོག་དེ་འདྲ་མང་པོ་བཞེངས་གནང་། རྩ་བའི་དཔེ་བྱེད་ས་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་གི་མཛད་པ་དེ་དང་འདྲ་སོང་བ་རེད་དོ། དེ་ནི་ཁྱམས་ཀ་བ་12་དང་བཅས་པ། འོ་ད་དེ་འདྲ་ཆ་ཞིག་དངོས་རེད། དེ་ནི་དེ་ནང་ལ་ཡང་རྗེ་བཙུན་གྱི་རྩིག་པ་བརྩིགས་པའི་སྐབས་ལ་བེད་སྤྱོད་བཏང་མྱོང་བའི་རྡོ་ཡི་གཏའ་མ་ཏིའུ། འོ་ད་དེ་འདྲ་རྟེན་རྫས་ཁག་ཅིག་བཞུགས་བསྡད་ཡོད་རེད་ཟེར་སྔོན་མ་དཀར་ཆག་ནང་ལ་ཡོང་གི་འདུག་བ། དེ་ཀཿཐོག་སི་ཏུ་དབུས་གཙང་ལམ་ཡིག་དེ་ཚོ་ནང་སྲས་མཁར་གྱི་ཁྱམས་ཀ་བ་བརྒྱད་མའི་ནང་ལ་དེ་རྗེ་བཙུན་མི་ལ་གི་ཕྱག་རྒྱ་རྡོ་ཡི་གཏའ་མ་ཏིའུ་འདུག་འོ་དེ་འདྲས་གསུངས་བཞག་འདུག་ལ། དེ་ནི་ད་ལྟའི་ཆ་ནས་བཤད་ན་ཡང་ལྷུན་གྲུབ་ལ་ཡོད་པའི་གི་དེ་ནི་སྲས་མཁར་དགོན་པ་ནང་ལོགས་ལ་དེ་ནི་རྗེ་བཙུན་མར་པའི་གསོལ་ཞལ། རྗེ་བཙུན་མི་ལ་གི་ད་ལག་ཆ། ད་ཞལ་ཚ་འདྲ་བ་བྱས་ན་ཕྱག་ཆ། ཨོ་རྡོ་རང་གིས་བཟོས་བཞག་པའི་གི་གཏའ་མ་ཏིའུ་དེ་འདྲའི་ད་ལྟ་ཡིན་ན་བཞུགས་བསྡད་ཡོད་རེད་གསུངས་འདུག་ད་དེ་ནི་ང་ཚོའི་རྣམ་ཐར་ནང་ལ་གསལ་བའི་ནང་བཞིན་རྗེ་སྒམ་པོ་པ་ལ་བསྐུར་བཞག་པའི་རྟེན་ཨ་ཀ་རུ་བྱང་དཀར་རེད། ད་མཻ་ཏྲི་པའི་དབུ་ཞྭ་དེ་ཚོ་དེ་ནི་རྗེ་སྒམ་པོ་པའི་ཕྱག་ལ་འབྱོར་ནས་རྗེ་སྒམ་པོ་པ་གིས་ད་ཟངས་ལུང་ཆོས་སྐུའི་ཕོ་བྲང་ལ་ཡོད་པའི་གི་དེ་རང་རྗེ་སྒམ་པོ་པའི་སྐབས་ལ་བཞེངས་པའི་ཞབས་སྐོར་འབུམ་པ་སོགས་ད་དེའི་ནང་ལ་ཕུལ་བཞག་རེད་ཟེར། འོ་དེ་གཟུངས་སུ་ཕུལ་བཞག་རེད་ཟེར་དེ་ཡོང་གི་འདུག་བ། དེ་ནི་སྟོད་ལུང་ད་ཚུར་གི་ནང་ལོགས་ལ་དེ་ནི་འོ་དེ་ལྕགས་ར་ཟེར་ས་ཞིག་འདུག་བ། དེ་དང་པོ་དུས་གསུམ་མཁྱེན་པའི་གི་གདན་ས་རེད་འདུག་བ། དེ་འོ་ད་དེ་ནང་ལ་རྗེ་བཙུན་མི་ལའི་གསོལ་ཞལ་བཞུགས་བསྡད་ཡོད་རེད་ཟེར་ཡོང་གི་འདུག་བྱ་མ་གདོང་ཐན་མཁའ་སྤྱོད་པས་མཛད་པའི་གི་གསེར་ཕྲེང་གི་ནང་ལོགས་ཀརྨ་པཀྵིའི་རྣམ་ཐར་ནང་ལོགས་ལ་དེ་མཐོང་ཡོང་གི་འདུག་བ། རྗེ་བཙུན་མི་ལའི་གསོལ་ཞལ་ལ་དེ་ནི་གསོལ་བ་འདེབས་རྟེན་རབ་གནས་བྱེད་དུས་རྗེ་བཙུན་མི་ལ་རས་གུར་དཀར་པོ་ན་བཟའ་གསོལ་སྟེང་གི་མཁའ་འགྲོ་རྒྱ་མཚོ་གྲངས་མེད་པས་བསྐོར་བསྡད་པ། ནམ་མཁའ་ཐམས་ཅད་འཇའ་གིས་གང་མ་ཤོང་གི་རེད། འཇའ་དེ་ཚོ་ཚང་མ་མཁའ་འགྲོ་མའི་འོད་རེད་འདུག་ཟེར་བ་དེ་འདྲས་ཅིག་འཁོད་དེ་འདུག་བ། གསོལ་ཞལ་ཡོད་ཟེར་དེ་ཡོང་གི་འདུག་ད་གསོལ་ཞལ་དེ་རྒྱུ་ཆ་ཅན་ཟེར་མི་འདུག་ད་དེ་ནས་གཙང་གཡས་རུ་མུས་ཀྱི་ལུང་པར་ཡོད་རེད་བ། ད་ཀླད་ལུང་དགོན་པ་ཟེར་གྱི་ཡོད་རེད། ད་དེ་ནང་ལ་དེ་ནས་དེ་གཉགས་རབ་ཀྱི་གདུང་འཛིན་པ་དེ་ཚོ་གི་ནང་རྟེན་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་དབུ་རས་དང་རུས་པའི་ཐོར་མ་བཞུགས་བསྡད་ཡོད་རེད་ཟེར་ཡོད་རེད། ད་དེ་འོ་ད་དེ་ཅི་རེད་ཟེར་ན་ཀླད་ལུང་དགོན་པ་དེ་ཕྱག་བཏབ་མཁན་དེ་དེ་ནས་འབྲི་གུང་རས་པ་གི་སློབ་མ་རེད་བ། ཞང་ཁྲོ་ཟེར་ཡ་དེ་རེད་བ། འོ་དེ་ཁོང་ལ་དེ་འབྲི་གུང་རས་པ་གིས་གནང་ཡོང་རེད་ཟེར་འོ་དེ་ཡོང་གི་འདུག་དེ་གཉགས་ཀྱི་ད་ལོ་རྒྱུས་ཟེར་དགོས་རེད་བ། གི་ལོ་རྒྱུས་ཟེར་ན་འདྲ་ཆོས་འབྱུང་ཟེར་ན་འདྲ་དེ་ཡོད་རེད། ཆོས་ཉིད་ཡེ་ཤེས་ཀྱིས་མཛད་བཞག་པའི་གི་དཔལ་ལྡན་ཀླད་ལུང་གི་ཆོས་སྡེ་ཆེན་པོ་གི་གཉགས་སྟོན་པའི་གདུང་རབས་དང་གདན་རབས་ཟེར་ཡ་ཅིག་གི་འོ་དེབ་ཅིག་འདུག་བ། དེ་བོད་ལྗོངས་དེ་ནས་གཏོང་ཡོད་རེད། དཔེ་རྙིང་དཔེ་སྐྲུན་ཁང་ནས་ད་ལྟ་གངས་ཅན་རིང་ཚོགས་ཀྱི་ནང་གཏོང་ཡོད་རེད་བ། དེ་གི་ནང་ལོགས་ལ་དེ་ནས་རྟེན་དེ་ཚོ་བཤད་ཡོང་དུས་དེ་ནས་བྱེ་བྲག་རྗེ་མི་ལ་རས་པ་གི་ཐུགས་སྲས། དེ་ནས་རྗེ་མི་ལ་རས་པའི་ཐུགས་སྲས་འབྲི་གུང་རས་པ་ལ་གནང་བའི་དབུ་སྐྲ་འདོམ་གང་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་དབུ་སྐྲ་དེ་དཔེ་མ་རིང་པོ་བྱས་དེ་འདྲ་ཡོད་ས་རེད་བ། འོ་དེ་ནས་འདོམ་གང་། དེ་ནས་རུས་པའི་ཐོར་མ་དེ་འབྲི་གུང་རས་པས་ཁྱེར་སོང་བ་ན་རྟེན་དེ་ཉིད་འབྲི་གུང་གི་ཆེན་པོ་དེ་ནས་ཞང་ཁྲོ་ལ་གནང་བཞག་རེད། ཞང་ཁྲོ་ལ་གནང་བཞག་པ་དེ་དེ་ན་ཡོད་སོང་། དེ་ཡོད་པ་མ་ཚད་པའི་གི་དེ་ནས་ཞང་ཁྲོ་གི་གདུང་རྒྱུད་དེ་ཚོ་དེ་ནས་དཔེ་གསེར་ཕུང་འདྲ་བོ་ཞིག་ནས་གསེར་ཕུང་གི་གཟུངས་ལ་ཡོད་ཟེར་དེའི་ནང་ལོགས་ལ་འོ་དེ་འདྲས་འཁོད་བསྡད་ཀྱི་འདུག་སྟག་ལུང་སངས་རྒྱས་དབང་གི་དེ་ནས་ཕྱག་ལ་ཡང་རྗེ་བཙུན་རིན་པོ་ཆེ་དབུ་སྐྲ་དང་ཚེམས་བཞུགས་པའི་གི་ལོ་རྒྱུས་ཅིག་ཡོང་གི་འདུག་དེ་ད་ལྟ་སྟག་ཚང་ཚེ་དབང་རྒྱལ་གྱིས་བརྩམས་པའི་གི་ར་རུ་ཆོས་འབྱུང་ཟེར་བ། ཕྱོགས་གཞན་ཞིག་ལ་ལྷོ་རོང་ཆོས་འབྱུང་། འོ་གསལ་ཞིག་ཞུ་དགོས་རེད་པ། འོ་ད་དེ་གི་ནང་ཚན་སྟག་ལུང་པའི་སྐབས་ལ་དེ་འདྲ་ཡོང་གི་འདུག་དེ་ནས་སངས་རྒྱས་དབང་གི་རྣམ་ཐར་སྐབས་ལ་དེ་གསལ་ཡོང་གི་འདུག་དེ་རྗེ་བཙུན་གྱི་དབུ་སྐྲ་ཚང་མ་བཞུགས་པའི་གི་དེ་ནས་པོ་ཏི་ཅིག་ཀུན་མཁྱེན་རས་ཆུང་པའི་ཕྱག་བརྒྱུད་ནས་བྱུང་བ་རེད། ཀུན་མཁྱེན་རས་ཆུང་པ་ཟེར་དུས་ཕལ་ཆེར་དེ་ཡིན་གྱི་རེད་པ། ད་ཁྲོ་ཕུ་བཀའ་བརྒྱུད་ཀྱི་ཀུན་མཁྱེན་རས་པ། འོ་དེའི་ཕྱག་ལ་བརྒྱུད་ནས་མར་རིམ་པས་རིམ་པས་སྟག་ལུང་ཕྱག་ལ་སླེབས་སོང་། འོ་དེ་འདྲ་ཡིན་མི་འདྲ། དེ་ནས་ཁམས་ནས་འབུལ་བ་སྐྱེལ་བ་དེ་ནས་མང་པོ་ཅིག་བྱུང་སོང་། དེ་ནས་རྗེ་བཙུན་མི་ལའི་ཚེམས་ཅིག་ཡོད་པ་དེ་ཕུལ་བ་ཡིན་ཟེར། ད་དེ་ཚེམས་དེ་ག་ནས་བྱུང་བ་རེད། དེ་ནང་ལ་གསུངས་བཞག་འདུག་དེ་སྔོན་ལ་སྟོད་ལ་ཡ་དེ་ནས་དམག་རྒྱག་པ་སོང་རེད། དམག་རྒྱག་པ་སོང་དུས་དེ་ནས་གདུང་ཁང་མཆོད་རྟེན་ཅིག་དེ་ཧོར་གྱིས་ཁ་ཕྱེ་བཞག་བཞག་རེད། ཧོར་དམག་འོ་དེའི་ནང་ལ་ཁ་ཡིག་སྦྱར་བསྡད་པའི་དེ་ནི་འདི་རྗེ་བཙུན་རིན་པོ་ཆེ་ཚེམས་ཡིན་ཟེར་བ་དེ་འདྲ་ཡོད་རེད། འོ་དེ་ཆབ་འབུ་དཔོན་ཆེན་གྱི་དེ་ན་ཡོད་དུས་དེ་གདན་དྲངས་སོང་རེད། དེ་རེད་ཟེར་བ་དེ་འདྲ་ཅིག་གསུངས་གནང་འདུག་ད་དེ་ལ་ཅིག་མཐའ་དཔྱོད་འདྲ་བ་དེ་འདྲ་ཡང་བྱུང་བསྡད་འདུག་སྔ་མ་ནས་དེ་ན་དེ་བསྟན་ཡོད་རེད། དེ་ལ་ཡོད་རེད་ཟེར་དེ་འདྲ་ཡོད་རེད། དེ་ལ་མཐའ་དཔྱོད་འདྲ་བ་དེ་འདྲ་བཏང་ཡོང་གི་འདུག་ད་ལྟ་ཞི་བྱེད་རས་པ་ རང་གིས་མཛད་པའི་རྣམ་ཐར་དེའི་ནང་ལོགས། དེ་ནས་རྗེ་བཙུན་གྱི་ཚེམས་ཅིག་འབྲི་གུང་གི་བླ་མ་ལྷ་བ་རིན་པོ་ཆེ་རྡོ་རྗེ་དཔལ་གྱི་ཕྱག་ལ་བཞུགས་བཞིན་འདུག་ཟེར་གྱི་འདུག་དེ་ནས་ཡང་ཚེམས་ཅིག་འགའ་ཤས་ཅིག་དགོན་པ་ཅིག་ན་ཡང་འདུག་ཟེར་གྱི་འདུག་ད་ངས་ནི་རྩད་ཆོད་མ་སོང་། ད་ཚེམས་དེ་དང་པོ་ཨ་ཁུས་བརྡུངས་པའི་སྐབས་ནས་ཚེམས་ཅིག་བཅག་སོང་རེད། དེ་ཚེམས་དེ་ནི་ཡིན་གྱི་མ་རེད་བ། ཡང་ན་དུས་ཕྱིས་ནས་སྐུ་ན་བགྲེས་དུས་དེ་ནས་ཡང་རྗེ་བཙུན་གྱི་ཚེམས་བཞེངས་པ་དེ་འདྲའི་ཡིན་ན་མིན་ན་ཟེར་ཁོང་གིས་དོགས་པ་བཀོད་འདུག་རྗེ་བཙུན་ནི་དེ་འདྲའི་ཚེམས་བཞེངས་སྲོལ་ཡོད་དུ་མེད་དེ་དེ་འདྲ་བོ་དེ་ཁྱུང་ཚང་ཡེ་ཤེས་བླ་མ་དང་ཆོས་རྗེ་ཞང་གི་དེ་མི་འདུག་ཆོས་རྗེ་ཞང་ཟེར་དུས་ཞང་གྲུབ་པ་དཔལ་རེད་བ། ཁོང་བླ་སློབ་གཉིས་ཀྱིས་ཁ་གསལ་འདྲ་གསུངས་མི་འདུག་ད་དེ་ནས་བྱང་གི་ར་རྫིས་ཕུལ་བའི་གི་དེ་ནས་བལ་སྦྲ་དཀར་པོ་གཅིག་བྱས། རྒྱ་གིས་ཕུལ་བ་དེ་གཉིས། མགར་ནག་གིས་ཕུལ་བའི་གི་མལ་ཆས། གཙོ་ཤེས་བ་མེན་གྱི་ར་ཧི་མ་ལ་ཡའི་རི་སེང་ཡོད་རེད་བ། བ་མེན་ཟེར། འོ་དེ་གི་ར་གི་ཕོར་བ། དེ་ནས་ཨ་བན་ཚོང་པས་ཕུལ་བའི་གི་བལ་གྱི་བེར་མ་ལྕགས། དེ་ནས་བལ་པོ་ཆོས་རྒྱལ་གྱིས་ཕུལ་བའི་གི་ན་བཟའ་རས་ཀྱི་འགའ་ཅིག་ཡོད་རེད་བ། འོ་དེ་གུར་གུམ་རྒྱལ་པོས་ཕུལ་ཡོད་དེ། དེ་ཐམས་ཅད་དེ་མདོ་ཁམས་དཔལ་གྱི་རི་བོ་ཆེ་དགོན་པ་ན་བཞུགས་རེད་ཟེར་དེ་འདྲ་ཟེར་གི་འདུག་དེ་མཐོང་བ་ནི་ཡོད་མ་རེད་ཟེར། ངས་མཐོང་བྱུང་ཟེར། དེ་ནས་རྗེ་ཁྱུང་ཚང་པ་དང་ཞང་ལོ་ཙཱ་བས་ནི་ཁ་གསལ་མི་འདུག་ཤར་ཙོང་ཁ་རྒྱལ་པོ་གིས་འདམ་སེང་དཀར་མོའི་འོ་མས་བཀང་ནས་ཕུལ་བཞག་པའི་གི་སྲོག་ཤིང་ཤིང་ཕོར་དེ་བྱས། རྗེ་བཙུན་གྱི་ཕྱག་ཤན་འོ་གྲི་ཆུང་ཆུང་སོར་4པ་ཅིག་བྱས། ད་དེ་ཁོང་གི་ལག་པར་རག་སོང་ཟེར། དེ་བྱོན་ཚུལ་བརྒྱུད་ཡིག་ཏུ་བཅས་པ་བྲིས་བཞག་ཡོད་ཟེར། འོ་ད་དེ་འདྲ་གི་སྟེང་སྐོར་བཅས་འཁོད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་བལ་པོ་གུར་གུམ་རྒྱལ་སྲས་ཀྱི་རྒྱལ་པོ་ལ་ད་དེའི་གོས་དེ་ཚོ་དང་ཨ་རུ་ར་དེ་ཚོ་ཕུལ་ཡོང་དུས། ད་དེ་ནང་ལ་དེ་ནས་རྗེ་བཙུན་གྱིས་གནང་བཞག་པའི་གི་རྗེ་བཙུན་མི་ལའི་སྒོམ་ཐག་འོ་རྡོ་གི་བརྒྱུད་པ་ལས་བཤད་པ། ད་དེ་རྡོ་གི་ཐག་ཞེས་པའི་རེད་ཡོད་རེད་བ། འོ་དེ་འདྲས་ཅིག་བཞུགས་བསྡད་ཡོད་རེད་ཟེར། དེ་འདྲས་འཁོད་བསྡད་པ་ཅིག་ཡི་གེ་གཅིག་ནང་། དེ་ག་ན་འཁོད་བསྡད་འདུག་ཟེར་ན། དེ་འདུག་བ། དེ་ནས་ཀརྨ་ཞྭ་དམར་པ་སྐུ་ཕྲེང་དྲུག་པ་རང་ཆོས་ཀྱི་དབང་ཕྱུག་གིས་མཛད་པའི་ཡིག་ཆ་ཅིག་ཡོད་རེད། ད་བལ་ཡུལ་བགྲོད་པའི་ལམ་ཡིག་ཟེར། འོ་དེའི་ནང་ལོགས་ལ་དེ་མཐོང་ཡོང་གི་འདུག་བ། གུར་གུམ་གྱི་རྒྱལ་སྲས་སྐབས་ལ་དེ་གསུངས་བཞག་ད་དེའི་ཉིན་པ་ལ་ཁོང་དེ་རྗེ་བཙུན་མི་ལའི་གི་རྡོ་རྒྱུས་ཀྱི་སྒོམ་ཐག་ད་ངེས་པར་དུ་རྟེན་གཞི་རེད། ད་ཡ་དེ་རྗེས་བལ་བཟའ་ཁྲི་བཙུན་གྱིས་དེ་ནས་ཁྲུས་ཞུ་སའི་སྣོད་རེད་ཟེར། དེ་ག་སྒྲོ་བཏགས་བཞག་པ་ལོ་རྒྱུས་མེད། ད་དེ་གཉིས་མཇལ་བྱུང་ཟེར་འཁོད་བཞག་པ་རེད། དེ་ནས་རྗེ་བཙུན་གྱི་རྣམ་ཐར་ནང་ལ་ཁ་ཤས་ནང་ལ་བལྟས་པ་ཡིན་ན། དེ་ནས་གུར་གུམ་རྒྱལ་པོ་གིས་ཁོང་ལ་དེ་ཀ་ཤི་ཀའི་རས་དེ་ཕུལ་ཡོང་དུས་ཁོང་གིས་རས་ཁུག་རྙིང་པ་དེ་ཕར་དེ་ལ་གཡུགས་བཞག་ཡིན་ཟེར་བ་རེད་བ། ད་གནང་བཞག་པ་ཡིན་ཟེར་དེ་ཡོང་བ་རེད་བ། ད་འདི་བཞུགས་ས་དེ་གུར་གུམ་རྒྱལ་པོའི་ཕོ་བྲང་ཡིན། ད་དེ་ནས་སྐབས་དེ་ན་ཁོང་པཎྜི་ཏ་མཇལ་བྱུང་གསུངས་པ་རེད། མཁས་པ་ཅིག་ད་དེ་གཉིས་ག་ན་ཡིན་ན་མི་ཤེས། ད་གྲོང་ཁྱེར་དེ་ག་རང་རེད། དེང་སང་ཡིན་ན་བག་ཏ་པུར་ཟེར། ད་དེ་ནང་ལོགས་མཇལ་བྱུང་ཟེར་འདུག་ད་དེ་རྣམ་ཐར་གཞན་ན་མི་གསལ་བ་རེད་བ། ཡང་དམིགས་བསལ་ཅིག་འོ་དེ་འདྲ་ཡོང་གི་འདུག་དེ་ནས་རྒྱལ་དབང་ལྔ་པ་ཆེན་པོས་མཛད་པའི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དཀར་ཆག་ཅིག་ཡོད་རེད་བ། ད་ལྟ་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཟེར་ན་ང་ཚོ་ཞོ་ཁང་རེད་བ། ད་དེའི་དཀར་ཆག་གི་ནང་ལོགས་ལ་དེ་ནས་ཡང་དེ་གསུངས་བཞག་དེ་གཙང་ཁང་ནང་ལོགས་ལ་ཕྱི་རུ་འོང་དུས་ཀྱི་ཁྱམས་ར་ཆེན་མོ་ཅིག་ཡོད་རེད་བ། ཁྱམས་ར་ཆེན་མོ་བཤད་པའི་སྐབས་སུ་ད་དེ་ལ་རྒྱུ་མཚན་གནས་བཤད་རེད་བ་མང་ཅིག་བརྒྱབ་ཡོང་དུས། དེ་ནས་བསམ་ཡས་ཀྱི་ས་ཕུད་ཀྱི་རྒྱལ་ཆེན་བཞི་དང་། དེ་ནས་ཤིང་ཕུད་དང་ཀ་བ་དེ་འདྲ་ཡོད་རེད། ད་སྒོའི་སྟེང་དེ་ན་རྗེ་བཙུན་མི་ལས་པདྨོ་དཔལ་ཐང་ལ་རྫུ་འཕྲུལ་བསྟན་པའི་གི་གཡག་རྭ་རྣམས་ཡོད་དོ་སོགས་དེ་གསུངས་བཞག་དེ་པདྨོ་དཔལ་ཐང་ལ་རས་ཆུང་པ་ལ་འོ་དེ་གཡག་རྭ་དེ་འཁྱེར་ཤོག་ཨ་གསུངས། དེ་ནས་དེ་གཡང་འགུགས་གཡག་རུ་གི་སྐོར་ཅིག་ཡོད་རེད་བ། འོ་དེ་སྐབས་ཀྱི་གཡག་འོ་དེ་འདྲས་ཅིག་གསུངས་བཞག་དེ་ཕྱིས་སུ་ཡིན་ན་བཞུགས་ཏུ་ཡོད་ས་རེད་འདུག་དེ་ཀཿཐོག་སི་ཏུ་དབུས་གཙང་ལམ་ཡིག་ནང་ལོགས་ལ་ཡང་སྒོ་སྟེང་ལ་རྗེ་བཙུན་མི་ལའི་རྫུ་འཕྲུལ་གྱི་ནོར་གཡག་རྭ་གསུངས་བཞག་པ་རེད། ད་དེ་འོ་དེ་གཡག་རྭ་དེ་ག་འདྲས་འདྲ་བོ་ཅིག་གི་ཐོག་ནས་སླེབས་སོང་བ་ཡིན་ན་རེད་བ། ད་དེ་ངོ་མཚར་འདྲ་བོ་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་གཡག་རྭ་དེ་རྗེ་བཙུན་ཡབ་སྲས་གཉིས་ཀ་གིས་དེ་བསྣམས་ནས་དྲིན་ནས་བྱས་ནས། དེ་ནས་ད་ལྟ་བྲག་དམར་ཁྱུང་ལུང་པོ་ཏ་ཐུ་བ་བསྣམས་ཏེ་ཡོད་པ་ཡིན་ན། ཡང་ན་ཕྱིས་སུ་ཅིག་གང་ཟག་ཅིག་མངོན་ཤེས་ཅན་ཅིག་གིས་དེ་ནས་པདྨོ་དཔལ་ཐང་དུ་བ་ཕེབས་ནས། དེ་དུས་ད་པདྨོ་དཔལ་ཐང་དེ་འབྲོག་ར་རེད་འདུག་བ། ད་སོ་སོ་སྐྱེ་བོ་ཅིག་ཡིན་ན་དེ་ཐང་གཞུང་ནས་ཡོད་པའི་གི་གཡག་རྭ་ཅིག་ངོས་ཟིན་དགོས་ན་ཟིན་ཐུབ་ཡ་ཁག་པོ་རེད་འདུག་བ། དེ་ཚོ་དེ་འདྲའི་འདྲ་ཅིག་ཡིན་ན་དེ་འདྲ་ཅིག་ཡོད་གསུངས་བཞག་འདུག་དེ་ཞོ་ཁང་ནང་ལ་ཡོད་རེད་ཟེར་མང་པོ་གསུངས་འདུག་དེ་དཀར་ཆག་ནང་ལ་འཁོད་བཞག་ད་སྟག་ལུང་ཞབས་དྲུང་ངག་དབང་བཀྲ་ཤིས་དཔལ་གྲུབ་ཀྱི་རང་རྣམ་ཅིག་འདུག་དེའི་རང་རྣམ་དེར་སྟོད་སྨད་གཉིས་འདུག་འོ་དེ་སྨད་ཆ་འདྲ་བོ་དེའི་ནང་ལོགས་ད་མར་གསལ་ཡོང་གི་འདུག་དེའི་ནང་ལ་ག་རེ་གསལ་ཡོང་འདུག་ཟེར་ན། དེ་ནས་ཁོང་གིས་ཡང་ནང་རྟེན་དེ་འདྲས་ང་རང་གི་རི་བོ་ཆེ་ནས་ཡང་གདན་དྲངས་ཡོང་པ་ཡིན། འོ་ད་དེ་ནས་ཁོང་ག་རེ་རག་སོང་ཟེར་ན། འབྲུག་བླ་མའི་དབོན་པོ་བསོད་ནམས་རིན་ཆེན་རྒྱུད་ལ་གནང་ཡོང་པའི་དེ་མི་ནས་ཡང་ལག་ཏུ་བྱུང་བསྡད་པའི་གི་ད་རྟེན་དེ་ཚོ་ནང་ལ་གོང་དུ་སྨོས་པ་ནང་བཞིན་མངའ་བདག་མར་པའི་གི་ཆོས་དུང་། རྗེ་བཙུན་མི་ལའི་གི་རྭ་ཤེལ་རྭ་གི་ཕོར་བ། དེ་ནས་རྗེ་བཙུན་མི་ལའི་གི་མལ་ཆ་གི་རྡོ། འོ་ད་དེ་འདྲ་ཡོད་ཟེར། མི་ནས་རི་བོ་ཆེ་ནས་རག་བྱུང་ཅེས་གསུངས་བཞག་འོ་དེ་འདྲ་ཡོད་གསུངས་འདུག་ཁོང་གི་ཕྱག་ལ། འོ་རྗེ་བཙུན་གྱི་དང་འབྲེལ་བའི་གི་རྟེན། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ། ད་ད་ལྟའི་ཕོ་བྲང་ན་སྡེ་སྲིད་ཆེ་ཤོས་རེད་བ། ཁོང་གིས་ད་ལྟ་པོ་ཏ་ལ་ལ་ཡོད་པའི་མཆོད་སྡོང་འཛམ་གླིང་རྒྱན་གྱི་དཀར་ཆག་འོ་དེའི་ནང་ལོགས་ལ་དེ་ནས་ཡང་དེ་འདྲས་བཀོད་བཞག་འདུག་དེ་རྗེ་བཙུན་མི་ལ་བཞད་པ་རྡོ་རྗེའི་དབུ་ལོ་ཡོད་ཟེར། དབུ་སྐྲ། དེ་ནས་གདོང་རས་ཁུག་དེ་ནས་པུ་རས། རྗེ་བཙུན་རིན་པོ་ཆེ་དགོངས་པ་རྫོགས་འགྲོ་དུས་ད་པུར་ལ་ཕུལ་བཞག་ཡག་གི་རས་ཅིག་ཡོད་ར། པུ་རས་ཟེར་ཡག་ཅིག་སྐུ་ལུས་ལ། འོ་དེ་དགུང་ལོ་40ནས་80འི་བར་བཅངས་པའི་གི་སྒོམ་ཐག་དེ་ཡོད། འོ་དེ་འདྲའི་འཁོད་ཡོད། དེ་ཆ་ཚང་ཡིན་ན་ཆ་ཤས་ཆ་ཤས་ཡིན་ན། གཅིག་བྱས་ན་ཆ་ཚང་ཡིན་འགྲོ། གཅིག་བྱས་ན་ཆ་ཤས་ཆ་ཤས་དུམ་བུ་དུམ་བུ་འདྲ་འདྲ་ང་ཚོ་བྱིན་རྟེན་ཡིན་ཟེར་མར་གཏུབ་འགྲོ་གི་རེད་བ། འོ་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ཀམ་ཚང་བཀའ་བརྒྱུད་ཀྱི་སེར་ཕྲེང་ཟེར་དགོས་རེད། ད་ཆོས་འབྱུང་རབ་འབྱམས་ནོར་བུ་ཟླ་ཤེལ། འོ་ད་དེ་གི་ནང་ལོགས་དེ་ནི་སི་ཏུ་པཎ་སྨད་ཆའི་ནང་སི་ཏུ་པཎ་ཆེན་རྣམ་ཐར་བཤད་ཡོང་དུས། དེ་ནི་མང་ཡུལ་རྫོང་དཀར་ལ་ཕེབས་དུས་ནང་རྟེན་མཇལ་བ་ཡིན་ཟེར། ད་རྫོང་དཀར་ཟེར་ན་ད་ལྟ་སྐྱིད་རོང་རྫོང་ཡོད་ས་དེ་རེད་བ། རྫོང་དཀར། འོ་དེ་ན་ཕེབས་དུས་དེ་ནི་རྗེ་བཙུན་མི་ལའི་དམ་ཆོས་དཀོན་མཆོག་བརྩེགས་པ་དེ་འདུག་ཟེར། ད་དེ་ཕ་མེས་ཀྱི་རྟེན་རེད་བ། དེ་མཇལ་རྒྱུ་འདུག་གསུངས་ར། དེ་སྐབས་དེ་དུས་ལྷག་འདུག་ས་རེད། ད་ཕེབས་རྗེ་བཙུན་སྐབས་ལ་དེ་ནི་ཐིགས་པ་བརྒྱབ་ནས་རུལ་བཞག་སོང་རེད་བ། འོ་དེའི་རུས་པ་དེ་དེ་རྫོང་ཁ་ནས་ཡོད་པ་དེ་དེ་ནི་འགའ་ཞིག་གི་བྱུང་བ་བརྗོད་པའི་ནང་ལོགས་ཡང་དེ་ཡོང་གི་འདུག་ད་དེ་ནི་འབྲི་གུང་མཐིལ་ཟེར། ད་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་རེད་བ། དེ་གི་རྟེན་གྱི་ནང་ལོགས་ལ་ཡང་དེ་རྗེ་བཙུན་མི་ལ་གི་ཟྭ་དཀྲུག་ཡག་གི་དེ་ཟྭ་དཀྲུག་ཟེར་གི་རེད་བ། འོ་ཤིང་འོ་ཟ་གི་ཚོད་མ་ཚོས་པའི་ཟེར་ནས་བེད་སྤྱོད་བཏང་ཡ་ཤིང་ཐུར་དེ་ཡོད་གསུངས་བཞག་རེད། དེ་འོག་མིན་གཙུག་ལག་ཁང་ཟེར། ད་ཕྱིས་སུ་ཡིན་ན་དེ་སྦྲ་ཁང་ཟེར་དེའི་ནང་ལོགས་ལ་ཡོད། འོ་དེའི་ནང་ལོགས་ཡོད་ཟེར་དེ་ཡོང་གི་འདུག་ད་འབྲི་གུང་རྫོང་འབྲི་གུང་བླ་བྲང་ཞུ་དགོས་རེད་བ། འབྲི་གུང་སྐྱབས་མགོན་རྣམ་གཉིས་བཞུགས་ས་དེ་གི་ནང་རྟེན་གྱི་ཁྲོད་ལ་ཡང་དེ་ནས་རྗེ་བཙུན་གྱི་དེ་ནས་ཟ་གསོལ་ཡག་གི་ཟ་ཕོར་དང་ཤིང་ཕོར་བཞུགས་ཡོད་རེད་ཟེར་དེ་ཡོང་གི་འདུག་དེ་ག་ནས་ཡོང་། འོ་ད་དེ་ནས་ཡོང་འདུག་ད་ལྟ་སི་ཏུ་པཎ་ཆེན་གྱི་རང་རྣམ་ཅིག་ཡོད་རེད་བ། དྲང་པོ་བརྗོད་པ་དྲི་བྲལ་གཤིས་ཀྱི་མེ་ལོང་ཟེར་ཁོང་རེད། དེའི་ནང་ལོགས་ལ་དེའི་རྣམ་གྲངས་དེ་ཚོ་ཡོང་གི་འདུག་ཁོང་རྟེན་མཇལ་ཞུས་པ་ཡིན་ཟེར། རྗེ་བཙུན་མི་ལའི་ཟ་ཕོར་དང་དེ་ནས་མར་པ་དང་རྗེ་བཙུན་མི་ལའི་ཤིང་ཕོར་རྣམ་གཉིས་མཇལ་ནས་ཟེར་འདུག་ཚང་རིལ་ཡིན་དང་ད་ཅིག་ཆག་ཐུམ་འདྲ་བ་ཡིན་མི་ཤེས། རྣམ་གཉིས་མཇལ་ཟེར་དུས་ཕལ་ཆེར་ཅིག་ཡ་ཕོར་པ་ཁ་ཐང་ཐང་འདྲ་ཅིག་མེད་འགྲོ་བསམ་བསམ་འདུག་འཇམ་དབྱངས་མཁྱེན་བརྩེའི་དབང་པོ་གི་དབུས་གཙང་གི་གནས་ཡིག་ཅིག་ཡོད་རེད་བ། ད་དེ་གི་ནང་ལོགས་ལ་བཀྲ་ཤིས་ལྷུན་པོ་ནང་རྟེན་དེ་རྗེ་བཙུན་མི་ལའི་ཕྱག་ཤན་གསུངས་བཞག་འདུག་ད་རྗེ་བཙུན་རིན་པོ་ཆེ་ཕྱག་བསྣམས་ཡ་ད་གྲི་ཆུང་ཆུང་ཅིག་ཡོད་རེད། དེ་ལ་ཞལ་ཚ་ཞིག་ཏུ་ཕྱག་ཤན་འདྲ་ཞུ་འདུག་འོ་དེ་ཡོད་གསུངས་འདུག་ད་ཀཿ་ཐོག་སི་ཏུ་གི་དབུས་གཙང་གི་གནས་ཡིག་གི་ནང་ལོགས་ལ་དེ་ཚོ་ཡོང་གི་འདུག་འཕན་པོ་མདའ་ནས་མར་རིང་དུ་ཕྱིན་དུས་དེ་ཆུ་སྤ་དཀར་རི་རྩེ་ལ་ལྕང་ལུང་དང་འཕན་པོ་མདའ་ལ་མི་ལའི་ཟ་ཁོག་སོགས་ཡོད་པ་འདྲ་བའི་མཆོད་རྟེན་ཆེན་པོ་ཅིག་བྲག་རི་གྲུ་ག་ལ་འདུག་གསུངས་བཞག་པ་རེད། ད་དེ་མཆོད་རྟེན་ཅོག་དེ་ན་རྗེ་བཙུན་མི་ལའི་ཟ་བསྐོལ་ས་གི་ཁོག་མ་དེ་ཡོད་རེད་ཟེར་དེ་འདྲའི་གནས་བཤད་འོ་རྒྱལ་བའི་ས་རེད། ད་དེ་འདྲས་ཀྱི་ཡང་ཡོང་གི་འདུག་ད་དེ་ངས་མཇལ་མྱོང་པ་ཀྱང་ངས་མ་མཇལ་བས། ད་དགོན་པ་ཁག་སོ་སོ་ནང་རྟེན་གྱི་དཀར་ཆག་དེ་འདྲའི་ནང་ལོགས་ལ་ད་རྗེ་བཙུན་དུ་མཇལ་བའི་དེ་འདྲའི་མང་པོ་ཅིག་ཡོད་སྲིད་རེད་བ། དེང་སང་དེ་རྗེ་བཙུན་གྱི་རྟེན་ཅིག་ཡོད་རེད་ཟེར་གྱི་འདུག་ད་ལྟ་ཤངས་དགའ་ལྡན་ཆོས་འཁོར་ཟེར་སྔོན་མ་ཡིན་ན་ཀམ་ཚང་དགོན་པར་ཕྱིས་སུ་དགེ་ལུགས་བསྒྱུར་སོང་རེད་བ། ད་ཡང་དེའི་ནང་ལོགས་ལ་ཡང་རྗེ་བཙུན་གྱི་རྟེན་དེ་བྱང་དཀར་ས་ཅིག་མཇལ་ཡ་ཡོད་རེད་ཟེར་གྱི་འདུག་ང་དེ་འགྲོ་ཐུབ་མ་སོང་། འོ་དེ་འདྲས་ཟེར་གྱི་འདུག་རྗེ་བཙུན་རིན་པོ་ཆེ་གི་བྱང་དཀར་དང་གཟུགས་ཤེས་ས་ཅིག་མཇལ་ཡ་ཡོད་རེད་ཟེར་གྱི་འདུག་འོ་ད་དེ་འདྲས་རེད། ད་དེ་མིན་པའི་གི་ད་རྗེ་བཙུན་རིན་པོ་ཆེ་གི་ཡང་དེ་འབྲེལ་བའི་གི་རྟེན་ད་སྐུ་རྟེན་ནས་ཞུ་མི་དགོས་ཤེས། གསུང་རྟེན་ནས་ཞུ་མི་དགོས་ཤེས། ད་དེ་ནས་ད་ལྟ་རིང་བསྲེལ་དེ་ཚོ་ཞིག་ད་དེ་མིན་པའི་གི་དེ་ནས་ཡང་རྗེ་བཙུན་རིན་པོ་ཆེ་གི་ཅིག་རྒྱབ་ཕྱིས་དང་སྐུ་ཕྱིས་ཟེར་ཡ་དེ་འདྲས་འོ་དེ་འདྲས་ཡོང་འདུག་དེ་འདྲས་ཡང་ཡོད་བསྡད་པ་ཅིག་རེད། ད་ལྟ་ང་ཚོ་བོད་ཀྱི་ལུང་པ་ལ་དེ་འདྲས་ཡིན་ན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྐུ་ཕྱིས་ཞབས་ཕྱིས་ཕྱག་ཕྱིས་ཟེར་ཡ་འདྲ་འོ་དེ་དེ་ནས་མང་པོ་ཅིག་ད་གནས་སོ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 ་ལ་བསྟན་རྒྱུ་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡིན་ན་ཡང་གྲུབ་ཐོབ་ཚང་མ་གི་ད་སྤྱི་མིང་འདྲ་བོ་ཅིག་མཆོག་ཏུ་གྱུར་པ་འདྲ་གཙོ་མིང་ཡོངས་གྲགས་འདྲ་ཅིག་རེད་བ། དེ་ནས་ཡང་ཁོང་ལ་དེ་འདྲ་ཡང་དེ་འདྲ་ཡོད་བསྡད་པ་ཅིག་རེད་འདུག་འོ་དེ་སྐུ་ཕྱིས་དང་ཞབས་ཕྱིས་དང་དེ་འདྲ་ཡོད་བསྡད་པ་ཅིག་ད་ལྟ་ང་ཚོ་བོད་ལ་དེ་འདྲ་སྐུ་ཕྱིས་ཞབས་ཕྱིས་མང་པོ་མཇལ་རྒྱུ་རེད། དེ་ནས་རྒྱ་གར་བལ་ཡུལ་ལ་དེ་འདྲ་ཏོག་ཙམ་མཇལ་རྒྱུ་རེད་བ། ད་རྡོ་རྗེ་གདན་ནས་བྱས་ནས་ནང་པའི་གི་གནས་མང་པོ་ཅིག་ལ་དེ་ནས་སྟོན་པ་སངས་རྒྱས་ཀྱི་ཞབས་ཕྱིས་ཅིག་མཇལ་ཡ་འདུག་ད་དེ་སྟོན་པ་སངས་རྒྱས་ཀྱི་རྣམ་ཐར་ད་ཉན་ཐོས་ཀྱི་སྐབས་རེད། ཐེག་པ་ཆེན་པོའི་སྐབས་རེད། རྡོ་རྗེ་ཐེག་པ་གི་སྐབས་རེད། ཚང་མའི་ནང་ལོགས་ལ་དེ་འདྲའི་ཞབས་ཕྱིས་ཡོད་ཟེར་དེ་རྩ་བ་ནས་གསལ་གི་ཡོད་མ་རེད་དེ། དངོས་སུ་གི་ད་རྡོ་རྗེ་གདན་རེད། ད་དེ་ཚོ་ནང་པའི་གནས་གཙུག་ལག་ཁང་དེ་ཚོ་ཚང་མ་ཤྲི་ལང་ཀ་རེད། དེ་ནས་བོད་ཀྱི་གངས་ཏི་སེ་རེད། ད་དེ་ནས་མང་པོ་ཅིག་ལ་སྟོན་པའི་ཞབས་ཕྱིས་རེད་ཟེར་དེ་འདྲ་མང་པོ་ཅིག་མཇལ་རྒྱུ་འདུག་ད་དེ་ད་ལྟ་ཡིན་ན་ཆ་མཚོན་པ་ཡིན་ན་དེ་ནས་རྒྱ་གར་ནུབ་ཕྱོགས་ཀྱི་ས་ཁུལ་མང་པོ་ཅིག་རེད། དྲི་ཟའི་ཡུལ་ཟེར་ཡ་འདྲ་བོ་དང་། ད་ལྟ་ཟེར་གི་ཡུལ་ཟེར་ཡ་འདྲ་བོ་དང་། དེ་ནས་ཚུར་ཡོང་ན་ལི་ཡུལ། ད་དེང་སང་ཤིན་ཅང་ཞུ་རེད། དེ་ནས་རྒྱ་ནག་རེད། དེ་ཚོ་ཚང་མ་ལ་སྟོན་པའི་ཞབས་ཕྱིས་ཟེར་ཅིག་འོ་དེ་ཡོང་འདུག་བ། ད་དེ་ཚོ་ནི་དངོས་སུ་གི་ད་ང་ཚོ་རྫུ་འཕྲུལ་གྱི་ཐོག་ནས་བཞག་བཞག་པ་མ་རེད་ཟེར་གི་འདུག་ད་དེང་སང་ལོ་རྒྱུས་གསུང་ཡོང་དུས་ད་དེ་དགེ་འདུན་གྱི་གཙུག་ལག་ཁང་སོ་སོ་སྟོན་པ་རྗེས་སུ་དྲན་པའི་ཆེད་དུ་དེ་ནི་རྒྱུ་ཆ་རྡོ་ཡག་པོ་འདྲ་ཡང་ན་ཡིད་སྒྲིབ་འོ་གཡང་ཁྲི་ལ་སོགས་པ་དེ་འདྲས་ལ་དེ་ནི་ཞབས་ཕྱི་ཆེན་པོ་རེ་བཞེངས་སྲོལ་ཡོད་རེད། འོ་དེ་གསུངས་བཞག་འདུག་དེ་བཞེངས་བཞག་རེད། དེ་ཡིན་དུས་ཐང་སན་བླ་མའི་གི་རྒྱ་གར་ལམ་ཡིག་ནང་ལོགས་ལ་གཙུག་ལག་ཁང་རྣམས་ལ་ཞབས་ཕྱི་ཡོད་པའི་སྐོར་ཨུ་རྒྱན་ཡུལ་དུ་བར་ཞབས་ཕྱི་འདུག་ཟེར་ཁོང་གིས་གསུངས་བཞག་འདུག་ཁོང་གིས་གསུངས་བཞག་ལ་དེ་ནི་ཕྱིས་སུ་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་ནང་ལོགས་ཡོང་གི་ཡོད་རེད་བ། ད་ཁོང་གིས་ད་ལྟ་ཨུ་རྒྱན་ཡུལ་དུ་བར་ཕེབས་དུས་ཨུ་རྒྱན་ཡུལ་དེང་སང་སི་ཝ་ཐི་ཟེར་འདུག་འོ་དེ་ནང་ལ་སྟོན་པའི་ཞབས་ཕྱི་ཅིག་འདུག་ཟེར་ཏེ་དེང་སང་ཡིན་ན་དེ་ཁོ་པར་འདྲ་བོ་དེ་ཚོ་ཏག་ཏག་དགེ་འདུན་ཆོས་འཕེལ་གསུང་གི་ནང་བཞིན་ཁ་བྱང་ཡོད། འོ་ད་དེ་འདྲས་མཐོང་ཡོང་གི་འདུག་ག་དེ་ནི་ལི་ཡུལ་ཤིན་ཅང་ཁུལ་ལ་ཡང་དེ་འདྲས་དེང་སང་ས་འོག་ནས་མཐོང་ཡོང་གི་རེད། སྟོན་པ་དེ་ནི་རྒྱ་ནག་གི་རི་བོ་རྩེ་ལྔའི་གི་མཆོད་རྟེན་གྱི་ནང་ལོགས་ལ་དེ་ནི་ཡང་དེ་སངས་རྒྱས་ཀྱི་ཞབས་ཕྱི་ཡོད་རེད་བ། ད་རིང་ཚད་ལ་དེ་ནི་ཁྲི་ཚོ་གཅིག་དང་ཚོན་དྲུག་ཞེང་ལ་ཚོན་དྲུག་དེ་རྐང་པའི་མཐིལ་དུ་ཞབས་མཛུབ་ལ་དེ་ནི་དེ་འདྲའི་རི་མོ་མང་པོ་བྲིས་བཞག་པ་དེ་འདྲས་ཡོད་ཟེར་ཏེ་ཡོང་འདུག་ད་དེ་ཚོ་ནི་བརྐོས་བཞག་པ་རེད་ཟེར་གི་འདུག་དད་ལྡན་གྱི་ཆེད་དུ་བརྐོས་བཞག་པ། ད་དེ་ང་ཚོ་འདི་ལོ་རྒྱུས་ངོ་མ་དེ་ཤེས་དགོས་ཀྱི་འདུག་དེ་ནས་དེ་ཚོ་ཆེ་ཆུང་ཡང་འདུག་བཟོ་ལྟ་ཏོག་ཏོག་ཙམ་མ་འདྲ་ཡང་ཡོང་གི་འདུག་བ། དེ་ག་འདྲ་ཡིན་ན་བསམ་དོགས་པ། ཐོག་མ་ངས་དངོས་གནས་ཀྱི་སྟོན་པ་གི་ཞབས་ཕྱི་རེད་བསམ། ད་དེང་སང་ལོ་རྒྱུས་བཤད་མཁན་རེད། དེ་ཚོ་ཚང་མ་གི་འོ་དེ་ཆེད་མངགས་དེ་འདྲའི་བརྐོ་ཡག་ལུགས་སྲོལ་ཡོད་རེད་ཟེར། ཉན་ཐོས་སྡེ་པ་ནས་བྱས་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ་ཞབས་ཕྱི་དེ་འོ་ད་ཞབས་དངོས་སུ་བཅགས་པ་ནང་བཞིན་ང་ཚོ་བསྟན་པ་དར་ས་དེ་དེ་འདྲ་གི་ཁོ་ཚོ་ཡང་འགྲེལ་བཤད་གཞན་དག་ཡོད་རེད་གསུང་གི་འདུག་དེ་ངས་དེ་གསལ་བཤད་འདྲ་ཅིག་ད་དེ་ནས་ང་ཚོ་རྗེ་བཙུན་རིན་པོ་ཆེ་གི་ཞབས་ཕྱི་དང་ཕྱག་ཕྱི་འདྲ་བོ་དེ་ཚོ་མཚོན་པ་ཡིན་ན་དེ་ནི་རྣམ་ཐར་སྔ་གྲས་སྔ་གྲས་ནང་ལ་དེ་བཀོད་ཡོད་མ་རེད། ཁོ་གཙོ་བོ་གི་དེ་མཛད་པ་འདྲ་བོ་དེ་བཀོད་ཡོད། ད་ཕྱིས་སུ་དེ་ནི་སྒྲུབ་གནས་དེ་ཚོ་ལ་ཕེབས་བྱས་དེ་འདྲའི་བརྟག་དཔྱད་བྱས་ཞལ་རྒྱུན་རེད། འོ་དེ་འདྲའི་དེ་ནི་ཞབས་ཕྱི་དེ་ཚོ་ངོས་བཟུང་རེད་བ། ངོས་བཟུང་ཡོང་དུས་དེ་ནི་ལྷོ་བྲག་ད་ལྟ་སྲས་མཁར་ལ་དེ་ནི་ཡོད་རེད་གསུང་གི་འདུག་དེ་ད་ཁོང་སྒལ་པ་རྨ་བརྒྱབ་ནས་དེ་ནི་དཔེ་རྒྱབ་ལོགས་ཚང་མ་རྨ་བྱས་བསྡད་པའི་སྐབས་རྡོ་སྒལ་པ་བྱས་སོང་དུས་དེ་ནི་རྡོ་ལ་ཡང་དེ་འདྲས་ཀྱི་རྗེས་ཡོད་རེད་གསུངས་འདུག་ད་ལྟ་ངས་ས་ཆ་འདྲ་བོ་རྙེད་མ་སོང་། དེ་ནི་བྲག་དཀར་རྟ་སོ་གི་ད་ཡང་ལྷིང་བྲག་དཀར་སྤོ་ཏོ་ཞོལ་ར་བ། ད་དེ་ནང་ལ་དཀའ་སྤྱད་བྱས་པའི་སྐབས་སུ་དེ་ནི་སྐུ་ཕྱི་ཡོད་རེད། འོ་ད་འོ་དེ་འདྲས་གསུངས་ཡོང་གི་འདུག་ད་ཡོལ་མོར་ཕེབས་དུས་ཡོལ་མོ་སྟག་ཕུག་ལ་དེ་ནི་ཞབས་ཕྱི་འོ་དེ་ཡོད་པ། དེ་ནི་ཙུམ་སྐུ་ཐང་གི་འོ་ཞབས་ཕྱི་མཇལ་རྒྱུ་ཡོད་བསྡད་པ། གོམ་ལག་གི་དེ་ནི་ར་ལིང་རེད་བ། འོ་ར་ལིང་ཟེར་ས་དེ་ན་ཡང་སྐུ་ཕྱི་དེ་ཞབས་ཕྱི་ཡོད་པ། ད་སྤུ་རང་སྨད་ཀྱི་དེ་ནི་བྲག་དཀར་གྱི་ལུང་པ་ཚེ་ལས་ཟེར་གི་དེ་རྗེ་བཙུན་གྱི་སྒྲུབ་ཕུག་དེ་ནང་ཡང་དབུ་ཕྱི་དང་ཞབས་ཕྱི་ཡོད་པ། དེ་ནས་གངས་ཏི་སེ་གི་རས་ཆེན་ཕུག་ལ་དེ་ནས་རྗེ་བཙུན་གྱི་ཞབས་ཕྱི་ཡོད་གསུངས་འདུག་ངས་དེ་མཇལ་མ་སོང་། འོ་དཀར་ཆག་མང་པོ་ནང་དེ་ན་ཞབས་ཕྱི་ཡོད་ཟེར་ཡོང་གི་འདུག་དེའི་ཁ་སྤྲོད་ཀྱི་དེ་ནས་ནཱ་རོ་བོན་ཆུང་གི་སྒྲུབ་ཁང་ངོས་ལ་ཡང་ཞབས་ཕྱི་ཡོད་གསུངས་བཞག་རེད་བ། འོ་དེ་ཞབས་ཕྱི་ཡང་མཇལ་ཡ་འདུག་འོ་དེ་དེ་ནས་སྒོ་ལམ་ནང་རྗེ་བཙུན་གྱི་དགྱེས་རྡོར་རེད་ཟེར་ཡ་འདྲ་བོ། དེ་ནས་དེ་སྒོ་ལ་ཕར་རྒྱབ་ཚར་ནས་དེ་མ་བཤམས་དེ་ནང་ལ་དེ་ནས་ནཱ་རོ་བོན་སྐྱོང་དང་ཁོང་རྣམས་ཀྱི་ཕར་རྟེན་ཚུར་རྟེན་མཛད་ས་རེད་ཟེར། དེ་ན་ཡང་ཞབས་ཕྱི་རྫུ་འཕྲུལ་ཕོག་ལ་དེ་ནས་འོག་ལ་ཡ་ཕྱག་གི་སྟེགས་བུ་དེ་ཅིག་ཆགས་ཅིག་སྟེང་ལ་མ་ཞབས་ཀྱིས་མནན་པའི་གི་ཞབས་ཕྱི། དེ་ནས་གཉའ་ནང་གྲུབ་པ་ཕུག་ཏུ་བཞུགས་པའི་སྐབས་སུ་དེ་ནས་ཡང་ཞབས་ཕྱི་དེ་ནས་ད་གཉའ་ནང་པའི་གི་དད་རྟེན་ཞེས་གསུངས། དེ་ན་འོ་དེ་ཞབས་ཕྱི་གནང་བཞག་འོ་དེ་མཇལ་ཡ་འདུག་དེ་ནས་ལ་ཕྱི་ལ་ལ་ཕྱི་གི་རས་ཆེན་ཟེར་རྗེ་བཙུན་གྱི་སྒྲུབ་ཕུག་ཅིག་ཡོད་རེད་བ། འོ་དེ་ནང་ལ་ཡང་རྗེ་བཙུན་གྱི་ཞབས་ཕྱི། དེ་ནས་བྲིན་གྱི་བྲག་དམར་པོ་ཏོ་ལ་ཡང་རྗེ་བཙུན་དེ་ནས་ལ་ཕྱི་ལ་ཕར་ཕེབས་སོང་། འོ་དེ་འདྲའི་སྐབས་རེད་ཟེར། རས་ཆུང་པ་བསུ་བར་ཕེབས་དུས་སྐབས་རེད་ཟེར། དེ་ནང་ལ་ཞབས་ཕྱི་འོ་གསལ་པོ་ཅིག་འདུག་བ། ད་དེ་ནས་གཅུང་གི་གཅུང་པ་ཤོག་དཀར་གྱི་བྲག་ཟེར་བ་རེད་བ། འོ་ད་དེ་འོ་དགའ་ལུང་གི་དེ་ཕུག་པའི་འགྲམ་ལ་ཡང་ཞབས་ཕྱི་ཅིག་ཡོད་རེད་གསུངས་འདུག་ང་དེ་མཇལ་མ་སོང་། དེ་སླེབས་སོང་ཧ་མ་གོ་རེད་བ། ད་དེ་ཡོད་རེད་གསུང་གི་འདུག་ཅིག་ད་ཧ་གོ་བ་ཡིན་ན་ཡང་དོ་སྣང་བྱས་རེད་བ། འོ་ད་དེ་དང་དེ་འདྲ་བ་ཡོད་པ། ད་ནི་ད་རྗེ་བཙུན་གྱི་སྒྲུབ་གནས་གཙོ་བོ་ཆུ་བར་རེད་བ། ཆུ་བར་གྱི་ཉེ་བའི་ཤར་ངོས་ཀྱི་ཆུ་གཞུང་དེ་ན་ད་ཕ་བོང་ཆེན་པོ་ཅིག་སྒང་ལ་དེ་རྗེ་བཙུན་སེམས་དཔའི་གི་སྐུ་ཅིག་ཡོད་ཟེར་དེ་ལ་ཕྱིའི་དཀར་ཆག་ནང་ན་ཡོང་གི་འདུག་བ། དེང་སང་ནི་ང་ཚོ་ཆུ་འགྲམ་ཕར་མཇལ་ཡ་ཅིག་ཡོད་འདུག་བ། འོ་ད་དེ་འདྲ་ཡང་ཅིག་སྐུ་ཅིག་རེད་ཟེར་ཡ་འདྲ་བོ་དེ་འདྲ་ཡང་ཡོང་གི་འདུག་དེ་ནས་མཐོང་ལ་ལ་དེ་ནི་དམ་པ་སངས་རྒྱས་དང་རྗེ་བཙུན་གཉིས་ཞལ་འཛོམས་ས། འོ་དེ་ནང་ལ་ཞབས་ཕྱི་གོང་འོག་གཉིས་འདྲ་བོ་ཅིག་འོ་ཡོད་བསྡད་པ་རེད། གཅིག་དེ་ད་ལྟ་སྒྱེད་པུ་ཕུག་གི་ཡར་སྒང་ལ་ཡོད་རེད། གཅིག་སྒྱེད་པུ་ཕུག་གི་མར་གཤམ་དེ་འདུག་བ། འོ་ད་དེ་འདྲ་ཡང་རྗེ་བཙུན་དང་འབྲེལ་བ་དེ་ནི་ཞབས་ཕྱི་སྐུ་ཅིག་ཞུ་དགོས་རེད་བ། འོ་ད་དེ་འདྲ་ཡང་ཡོང་། ང་རང་གི་ཧ་གོ་བ་རེད་མ་གཏོགས་ཧ་མ་གོ་བ་དེ་འདྲ་ཡང་ད་དུང་མང་པོ་ཞིག་ལྷག་བསྡད་ཡོད་རེད་བ། ད་འདི་ནས་ངས་དེ་ཡོད་ཚད་རེད་ཟེར་ལབ་ཡོད་མ་རེད། དེ་ཁྱེད་རྣམ་པ་ད་གིན་གོང་དུ་ཞུས་པ་དེ་ཚོ་ཚང་མ་ང་གང་ཤེས་པ་དེར་མ་གཏོགས་དེ་ནས་ཡོད་ཚད་འདུས་ཏེ་ཡོད། ངས་བཤད་བཞག་པ་ད་ག་རང་ཡིན། འོ་དེ་འདྲའི་རྩ་བ་ནས་ཞུས་ཡོད་མ་རེད། ད་ནང་སྐུ་གི་སྐབས་དེ་ཚོ་ཡིན་ན་ད་ག་རང་འཕེལ་རིམ་འདྲ་བོ་དེ་འདྲའི་རེད་བཞག་དེ་ནས་ད་ལྟ་ཡིག་ཆའི་ནང་ལ་གསལ་ཤོས་དེ་འོ་ད་ཞི་བྱེད་རས་པ་དེ་གི་དེ་མ་གཏོགས་དེ་ནས་གཞན་དག་ན་ཁ་གསལ་མི་འདུག་དེ་ཞི་བྱེད་རས་པ་དེ་རྣམ་ཐར་མང་པོ་གསལ་མྱོང་རེད། དེ་དེ་འདྲ་ཅིག་ཁུངས་ཡོད་པ་གཏན་འཁེལ་རེད་བ། དེ་ནས་སྐུ་རྙིང་པ་དེ་ཚོ་ཡིན་ན་ཞེས་པའི་དཀྱིལ་འཁོར་དེ་ཚོ་ཁོང་གིས་གསུངས་བཞག་པ་དེ་ཕྱོགས་མཐུན་པ་འདུག་བ། གཅིག་པ་གཅིག་རྐྱང་དང་ཁག་པོ་རེད་བ། འོ་དེ་འདྲའི་འདུག་ཟེར་ཞུས་པ་རེད་བ། འོ་དེ་རེད། ད་དེ་ནས་ཡང་ཕྱིས་སུ་དེ་འདྲའི་ང་ཚོ་བོད་ཀྱི་ས་ཕྱོགས་ཁག་དེ་འདྲ་ནས་རྗེ་བཙུན་རིན་པོ་ཆེ་གི་རང་བྱོན་རེད་ཟེར་ཡ་འདྲ་བོ་ད་དེ་འདྲ་ཡོང་གི་འདུག་བ། རི་བྲག་དེ་འདྲའི་དད་པ་དག་སྣང་གི་ཐོག་བྱས་ནས་དངོས་གནས་རང་བཞིན་གྱིས་བྱོན་བསྡད་པ་བཟོ་ལྟ་དེ་ག་རང་ཡོད་བསྡད་པ། འོ་དེ་འདྲ་ཡང་ཡོང་གི་འདུག་དེ་ནས་རང་བྱོན་དེ་འདྲ་བླ་མ་སོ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 ་གི་གཟིགས་སྣང་ལ་འོ་ད་དེ་འདྲ་ཡིན་ན་ཡང་ས་ཕྱོགས་མང་པོ་ལ་ཡོད་པ་རེད་འདུག་དཔེ་ཆ་བཞག་ན་དེ་ནི་འབྲི་གུང་ནང་ལ་ཡང་ཆ་མཚོན་ན་དེ་ནི་ཡང་དེ་ཡོད་རེད། འབྲི་གུང་ལུང་ཤུར་གྱི་འོ་དེ་ནུབ་རི་དེ་ནི་གླང་པོ་རི་ཟེར་གྱི་ཡོད་རེད་བ། འོ་ད་དེ་གི་ངོས་ལ་དེ་ནི་རྗེ་བཙུན་མི་ལ་རས་པ་ཁྱི་ར་རས་པ་དེ་ནི་ཁྱི་དང་ཤ་བ་གི་རང་བྱོན་རྫ་རྡོ་སྲིན་མོའི་ལེབ་ལ་ད་ག་རང་མཇལ་རྒྱུ་ཡོད་རེད། ད་དངུལ་འདྲ་བོ་ཟིན་ཡ་ད་དེ་འབྲི་གུང་སྐྱབས་མགོན་ཆོས་རྒྱལ་མཚན་ལ་ཅིག་གི་གཟིགས་སྣང་ཡིན་པ་ཡོད། འོ་དེ་འདྲས་དེ་དཔེ་གསལ་ཐག་ཆོད་ཅིག་ཡོད་རེད། ད་རང་བཞིན་གྱིས་གྲུབ་བསྡད་རེད་བ། ཆེད་མངགས་བཟོས་མ་རེད་བ། དེ་རང་བཞིན་གྱིས་དེ་ནས་བྱུང་བསྡད་པ་དེ་ལ་དེ་ནི་བྱུང་བསྡད་པ་དེ་ལ་དེ་ནི་རང་བྱུང་རང་བྱོན་འོ་དེ་ཞུ་རེད་བ། དེ་ནི་འབྲི་གུང་གཏེར་སྒྲོམ་གྱི་ཞོལ་དུ་གཏེར་སྒྲོམ་གྱི་ད་དེའི་ཆུ་ཚན་འོག་མ་དང་ཉེ་བའི་དེ་ན་དེ་ཡོད་རེད། ད་ཉིན་ངོས་དེ་ན་དེ་ནི་བྲག་རིང་པོ་ཅིག་ཡོད་རེད། ད་འོ་དེ་ལ་དབང་ལྡན་ཞུ་གི་རེད། ད་རྡོ་རྗེའི་དབྱིབས་འདྲ་བོ་ཡོང་མཁན། དེ་ནི་དེའི་གསེབ་ངོས་དེ་ན་ཕར་དཔལ་ཕུག་ཟེར་གྱི་ཡོད་རེད། ད་དེ་པད་མའི་དབྱིབས་ཡིན། རང་བྱུང་གི་ཕུག་པ། ད་དེ་གཉིས་དེ་ག་རེ་ཟེར་ན་དེ་ནི་བདེ་མཆོག་གི་གནས་ཡིན་པའི་གི་མཚོན་རྟགས་འོ་དེ་ཡིན་གསུངས་རེད། ད་དེ་དབང་ལྡན་ཟེར་ཡས་ཀྱི་ད་དེ་རྡོ་ཡ་ཀེར་ཀེར་ཅིག་ཡོད་རེད་བ། ད་དེའི་ངོས་དེ་ན་དེ་ནི་རྗེ་བཙུན་མི་ལའི་རང་བྱོན་ཟེར་ཡོད་རེད། ད་ཞལ་དེ་ཡ་གཏེར་སྒྲོམ་ལུང་པ་ལ་ཕྱོགས་ལྡན་གྱི་འོ་རྡོ་དཀར་པོ་དེ་འདྲ་ཅིག་ཤར་རེད། དེ་དངོས་གནས་རྗེ་བཙུན་རིན་པོ་ཆེ་ད་ལྟ་ང་ཚོས་མགུར་ལེན་པའི་གི་ཉམས་འགྱུར་ཅན་ཅིག་ཡོད་རེད་བ། ཕྱག་འོ་གཡས་པ་དེ་དེ་ནི་སྙན་བསྟན་བཞག་པ་འོ་དེ་བཟོ་ལྟ་དེ་འདྲ་རང་ཡོད་བསྡད་པ་ཅིག་ཡོད་རེད། ད་དེ་རང་བྱོན་ཤོར་རེད་བ། འོ་ད་དེ་ཕྱིས་སུ་དེ་ལམ་བཟོ་དུས་ད་དེ་བྲག་ཀེར་ཀེར་དེ་གཏོར་སོང་རེད་འདུག་འོ་ད་དེ་དང་དེ་འདྲ་བ་ཡང་རང་བྱུང་གི་ཐོག་ནས་དེ་རྗེ་བཙུན་རིན་པོ་ཆེ་གི་རང་བྱུང་རེད་ཟེར་ཡ་འདྲ་བོ། ད་ལྟ་དྭགས་ལྷ་སྒམ་པོ་ཡིན་ན་ད་ལྟ་ཤིང་ཕང་གསེར་གྱི་མཎྜལ་སྐབས་ཀྱི་རྗེ་སྒམ་པོ་པའི་གི་ཆོས་ཁྲི་གི་ཟུར་དེ་ན་ཡང་རྡོ་གཅིག་ལ་རྗེ་བཙུན་མི་ལའི་རང་བྱུང་རེད་ཟེར་ཡ་འདྲ། དེ་ནས་དེང་སང་འདྲ་བོ་བྱས་ན་ཆུ་བར། འོ་ཆུ་བར་གྱི་ད་ལྟ་འབྲི་ཆུ་ཕུག་གི་ཡར་ངོས་དེ་ནང་ནས་རྗེ་བཙུན་གྱི་བཟོ་ལྟ་ཡོང་གི་རང་བྱུང་དངོས་སུ་རྗེ་བཙུན་རང་ཡིན་པའི་བཟོ་འདྲ། ད་དེ་འདྲའི་ཡང་ས་ཆ་མང་པོ་ཞིག་ལ་དེ་རྗེ་བཙུན་འདྲ་བོ་དེ་འདྲ་རང་བཞིན་གྱི་རེད། ད་དེ་སྔ་བཟོས་ཡོང་པ་མ་རེད། ཁོ་གྲུབ་ཚུལ་འདྲ་བོ་ཅིག་དེ་འདྲའི་ཆགས་སོང་སྟེ་དེ་རང་བྱུང་རེད། ད་དེ་འདྲས་ཞུ་ཡ། འོ་ད་དེ་འདྲས་ཅིག་རེད། ད་དེ་ཚོ་རྟེན་དད་རྟེན་གྱི་སྐོར་རང་གི་གང་ཤེས་པ་དེ་ཞུ་ཡིན་མ་གཏོགས། ད་ངས་མ་ཤེས་པ་དེ་འདྲས་ངས་ནང་ཆེན་གྱི་དཀར་ཆག་དང་དེ་འདྲའི་དཀར་ཆག་མང་པོ་མཇལ་ཐུབ་མ་ཐུབ་པ་རེད་བ། གཞན་དག་གཞན་དག་དེ་འདྲས་ལ་ཡང་དེ་འདྲའི་རྟེན་གྱི་དཀར་ཆག་ནང་ལ་རྗེ་བཙུན་དང་འབྲེལ་བའི་གི་དེ་འདྲའི་འོ་མང་པོ་ཅིག་ཡོད་སྲིད་པ་རེད། ཤེས་ས་ཟེར་ཡ་དེ་ཐབས་མེད་རེད་བ། ད་ད་ལྟ་འདི་ནས་ངས་ཞུ་ཡོང་དེ་ང་རང་གི་ཅིག་མཐོང་ཐོས་འདྲ་བོ་བྱུང་བསྡད་པ། འོ་ད་དེའི་དེ་ཚོ་ནང་ལོགས་ལ་དེ་ནི་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གི་ད་རྟེན། འོ་དེ་རྟེན། འོ་ད་དེ་ཚོ་གང་དང་གང་ཡོད་པ་གང་དང་གང་ཡིན་པ། འོ་དེ་སོ་སོ་གི་ཤེས་རྟོགས་བྱུང་བཞག་པ་དེ་ཚོ་ད་དེ་འདྲས་དེ་འདྲས་བྱུང་བཞག་འདུག་དཀར་ཆག་དེ་འདྲས་དེ་འདྲས་ནང་ལ་གསལ་ཡོང་གི་འདུག་འོ་ད་དེ་ཅང་ལྷན་རྒྱས་དེ་འདྲས་དོ་སྣང་གནང་མཁན་ཡང་ཕན་འགྲོ་གི་རེད་བ། འོ་རྣམ་ཐར་དང་འདྲ་རུ་སོང་བ། རྣམ་ཐར་གྱི་ཆ་ཤས་སུ་གཏོགས་པ། འོ་ད་དེ་འདྲས་ཅིག་ཡིན་དུས་དེ་ནས་ད་དཔེ་ཀློག་བྱས་པའི་འབྲས་བུ་ཟེར་ན་རེད། དཔེ་ཀློག་བྱས་པའི་ནང་ལ་ཤེས་རྟོགས་བྱུང་ཟེར་ན་རེད། ཅིག་ཧ་གོ་བསྡད་པ། འོ་ད་དེའི་སྐོར་དེ་འདྲས་ཅིག་གང་ཐུབ་ཅི་ཐུབ་འདྲ་བོ་ཅིག་ཞུས་ཡིན། དེ་ནས་ད་ལྟ་དང་ད་ལྟ་ནི་ད་འདིའི་ནང་ལོགས་འདུ་ཐུབ་ཀྱི་ཡོད་མ་རེད། འདུ་ཡག་གི་འདི་རེ་བ་འདྲ་བོ་དེ་ཡོད་མ་རེད། ད་ང་དཔེ་ཆ་མང་པོ་ཅིག་མཇལ་མ་ཐུབ་པ་རེད་བ། ལག་པ་རག་གི་མི་འདུག་བ། ཁ་ཤས་དཔེ་ཆ་ཡོད་ན་གཡར་རོགས་ཟེར་གཡར་མི་འདུག་བ། བསྟན་རོགས་འདྲ་བོ་ཞིག་མི་འདུག་ཅིག་ཡོད་ཡོད་ཟེར་ལབ། ཁ་བྱང་དང་བསྟན་དེ་འདྲ་བོ་ཞིག་ཡིན་དུས་དེ་ནས་ཚང་མ་ནི་ད་ཐོབ་ཡག་གི་རེ་བ་འདྲ་བོ་རྩ་བ་ནས་མི་འདུག་སོགས་དེ་འདྲས་ཅིག་ཞུ་ཡ་ཡིན།